དལ་འབྱོར་གྱི་མི་ལུས་རིན་པོ་ཆེ་ད་རིང་ཐོབ་པ་རེད། ལན་གཅིག་ཐོབ་པ་རེད། མ་འོངས་པ་ལ་ཐོབ་ཡ་ཁག་པོ་རེད། ད་རིང་ལན་གཅིག་ཐོབ་པ་འདིའི་ཐོག་ལ་ཨ་ནི་དུས་ཚོད་འཕྲོ་བརླག་མ་འགྲོ་བ་ཅིག་སོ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 ་གིས་ཡ་ཅིག་དང་པོ་ཆོས་ལ་འཛུལ། དུས་ཚོད་མང་པོ་ཅིག་ཆོས་ཀྱི་ཐོག་ལ་བཏང་། ཅིག་གི་ཆོས་ཞུ་ཡིན་ཟེར་ཡ་འདྲ་བོ། དབང་ཞུ་ཡིན་ཟེར་ཡ་འདྲ་བོ། ཁྲིད་ཞུ་ཡིན་ཟེར་ཡ་འདྲ་བོ་བྱས། དེ་ནས་ཉིན་གུང་ཡིན་ན་ཡང་འཇིག་རྟེན་པའི་བྱ་བ་བཅག་བྱས་ནས་མར་བཞག་བྱས་ནས་ཅིག་ཏོག་ཙམ་དུས་ཚོད་ཁོམ་པ་བྱུང་ན་སྐོར་བར་འགྲོ་ཡ། ཏོག་ཙམ་དུས་ཚོད་ཁོམ་པ་བྱུང་ན་ཁ་འདོན་བསག་ཡ་དེ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ཁོ་ཅིག་ལུས་ངག་ཡིད་གསུམ་གཅིག་ཏུ་བསྡོམས་བྱས་ནས་དེ་ཡང་འགྲོ་མ་ཐུབ་ན། དེ་ད་ག་ས་འཕགས་པ་ཤིང་ཀུན་སྐོར་ར་ཕྱིན་བསྡད་པ་ཡིན་ན་ཡང་འཆམ་འཆམ་འགྲོ་བ་རེད། རེད་འདུག་ག་ཀོ་ཧྥི་ཤོབ་ལ་འཛུལ། ཀོ་ཧྥི་ཞིག་འཐུང་། དེ་ནས་ཡང་གྲོད་ཁོག་ལྟོགས་ཡོད་ན་ཟ་ཁང་ཅིག་ནང་འཛུལ། ཁ་ལག་རྒྱགས་ཚད་ཟས། དེ་རེད་འདུག་དེ་ནས་དེ་འདྲ་ཞིག་སྐོར་ར་འགྲོ་བསྡད་པ་རེད། འཆམ་འཆམ་འགྲོ་བ་རང་རེད། དེ་འཆམ་འཆམ་ཕྱིན་པ་ཡིན་ན་ཞེ་དྲག་ཕན་ཐོགས་གང་ཡང་མི་འདུག་ག་འོ་འདི་རེད། དེ་རྒྱུ་མཚན་ང་ཚོ་ཧ་གོ་གི་ཡོད་རེད། དེ་ནས་སྐོར་ར་འགྲོ་བའི་སྐབས་སུ་ལ་ང་ཚོ་མང་ཆེ་བ་ཅིག་གིས་ད་ཁ་ལྕགས་ནང་ཤོར་བའི་སྐབས་སུ་ལ་ཇུས་གཏོགས་བྱེད་པའི་བཟོ་འདྲ་ཆགས་བསྡད་ཀྱི་འདུག་ག་ཅིག་སྐོར་ར་འགྲོ་དུས་ཙམ་པ་ཁྱོད་རང་སྐོར་ར་ཡོང་གི་ཡོད་པས་ཟེར་ནས། ཡོད་ཟེར། ང་ཡོང་གི་ཡོད་ད། ད་ང་གཉིས་སྐད་ཆ་ཅིག་ཡོད་པ། འོ་དེ་དེ་རིང་ཡིན་ད། སྐོར་ར་ནང་འོ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། འོ་དེ་འདྲ་བྱེད་མཁན་མང་པོ། ང་ཡང་འཕགས་པ་ཤིང་ཀུན་བསྡད་མཁན་རེད་བ། རྒྱུས་ཡོད་རེད་ད། འོ་དེ་ཡིན་དུས་འོ་འདུག་སེ་འགྲོ་བསྡད་མཁན་མང་པོ་ཡོད་རེད། འོ་དེ་མ་གཞི་སྔོན་མ་ང་ཡང་དེའི་གྲས་ཅིག་ཡིན། མ་གཞི་འོ་མཚམས་མཚམས་ཡང་ཇུས་གཏོགས་བྱེད་ག་རེད། འོ་འདུག་སེ་རེད། འོ་དེ་འདྲ་ཡིན་དུས་དེ་ཡང་འདུག་སེ་འགྲོ་བསྡད་མཁན་ཅིག་ཡོང་གི་ཡོད་རེད། དེ་ནི་ཁ་འདོན་བསག་ཡ་ཡང་དེ་འདྲ་རེ་ཞིག་རེད། ད་ཁ་འདོན་དེ་ཡག་པོ་ཅིག་མ་བྱས་ན་ལྕགས་ལང་ཤོར་བསྡད་པའི་བཟོ་འདྲ་ཅིག་རེད། ཅིག་གི་དཔེ་ཆ་མདུན་ལ་བཞག་དེ་ནས་བསམ་བློ་མང་པོ་ཅིག་བཏང་། དེ་འདྲ་སེ་བྱས། ཅིག་གི་ལས་ཀ་ཡིན་ན་ཡང་ཅིག་མ་དྲན་དུས་ཁ་འདོན་འདོན་ན་དྲན་གྱི་འདུག་ཟེར་ཡ་དེ་འདྲ་འདུག་བ། འོ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཡང་ཅིག་བག་ཆགས་ངན་པ་ཅིག་འགྲོ་ཡ་རེད་མ་གཏོགས་དེ་ལ་ཞེ་དྲག་ཕན་ཐོགས་མི་འདུག་བ། དེ་འདྲ་ཡིན་དུས་ད་གཟུགས་པོ་དེ་སྐོར་ར་འགྲོ། ཕྱག་འཚལ་ཅིག་དཀའ་ལས་རྒྱབ་བྱས་ནས་བྱེད་ཀྱི་ཡོད་རེད། ད་ཕྱག་འཚལ་ཡ་དེ་ཡང་སྔོན་འགྲོ་བཏང་པའི་སྐབས་སུ་ལ་ཕྱག་འཚལ་མཁན་ཁ་ཤས་ཁ་ཤས་ངས་མཐོང་མྱོང་ཡོད། ཅིག་གིས་ད་རྣམ་པར་དག་པ་རེད། ཁ་ཤས་ཁ་ཤས་ནི་ཅིག་གིས་ད་ཁོ་རང་མཇུག་སོང་འདུར་བསྡད་མཁན་བཟོ་འདྲ་ཞིག་འདུག་རེད་མ་གཏོགས་མི་འདུག་བ། རྡོ་རྗེ་གདན་བསྡད་པ་དེ་འདྲ་རེད། ཕར་ཕྱོགས་དེ་ནས་1000འཚལ་གྱི་འདུག་ཟེར་ན། ཨའོ་ང་1500འཚལ་དགོས་མེད་འགྲོ་བསམ་ས་འདྲ་བོ་དེ་འདྲ་རེད་འདུག་བ། དེ་ཕྱག་འབུམ་ག་དུས་ཚར་ཟེར་ན་ཉི་མ་25ལ་ཚར། ཁོ་ཟླ་བ་གཅིག་འགོར་བ་རེད་ཟེར་ཡ་འདྲ་བོ་ཅིག་ཡང་ང་རང་གཅིག་མཆོག་ཏུ་གྱུར་པ་ཡིན་པའི་བཟོ་འདྲ་རེད། འོ་དེ་འདྲ་ཞིག་འགྲོ་བསྡད་མཁན་མང་པོ་ཡོད་རེད། དེ་དེ་གི་ཕན་ཐོགས་མི་འདུག་བ། འགྲན་བསྡུར་བྱེད་ཡ་དང་ཅིག་ཕར་ཚུར་ཅིག་འོ་དེ་འདྲ་མ་ཡིན་པ་ཅིག་ད་མདོར་ན་ལུང་གྲངས་ཀ་གཙོ་ཆེ་བ་མ་རེད། གྲངས་ཀ་གཙོ་ཆེན་པོ་མ་རེད། ག་ས་སྤུས་ཚད་དེ་གཙོ་ཆེ་བ་རེད། དེ་འདྲ་ཡིན་དུས་ཕྱག་ཐོག་ཕྱག་100མ་གཏོགས་མ་འཚལ་ན་ཡང་དེ་དངོས་གནས་དྲང་གནས་ཀྱི་ཅིག་ལུས་ངག་ཡིད་གསུམ་གཅིག་ཏུ་བསྡོམས་བྱས་ནས་དེ་ནས་ཕྱག་འཚལ་བ་ཡིན་ན། འོ་ཕྱག་གཅིག་མ་གཏོགས་མ་འཚལ་ན་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོང་གི་ཡོད་རེད། དེ་འདྲའི་བསམ་བློ་བཏང་མ་ཤེས་ན་ཕྱག་འབུམ་15་20ག་ཚོད་འཚལ་བ་ཡིན་ཟེར་བ་ཡིན་ན་ཡང་སྤྱིར་བཏང་ཕན་ཡོན་མེད་པ་ད་གང་ཡིན། ཕན་ཡོན་ལོས་ཡོད། བསམ་གྱིས་མི་ཁྱབ་པ་རེད། དེ་ཡིན་ན་ཡང་ཚད་དང་ལྡན་པ་ཅིག་ཡོང་ཐུབ་ཡ་དཀའ་ལས་ཁག་པོ་རེད་འདུག་བ། འོ་དེ་འདྲ་ཡིན་དུས་ད་དེ་སོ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 ་གིས་བཟོ་བཅོས་རྒྱག་ཡ་རེད་མ་གཏོགས་གཞན་སུ་གིས་བཟོ་བཅོས་རྒྱག་ཐུབ་ཀྱི་མ་རེད།